ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་ཆོས་འཛིན་ཡིན། སྤེན་ནང་གནས་བཞུགས་བོད་མི་ཤེས་རབ་འོད་ཟེར་ལགས་ཀྱིས་ཅེས་སམ་མིག་མངས་འགྲན་རྩོད་གནང་མཁན་650ཁོངས་ནས་ཨང་རིམ་དང་པོ་སོན་པ་བྱུང་ཡོད་པ་རེད། དེ་རིང་ང་ཚོས་ཤེས་རབ་ལགས་དང་ལྷན་རྩེད་འགྲན་འདི་དང་འབྲེལ་བྱས་གླེང་མོལ་ཞུ་གི་ཡིན། ད་ཤེས་རབ་འོད་ཟེར་ལགས། ད་ཁ་སང་ཉེ་ཆར་མིག་མངས་ཀྱི་རྩེད་འགྲན་ཡང་ན་ཅེས་འདིའི་ཁྲོད་ལ་ཡང་ཨང་རིམ་དང་པོ་སོན་བཞག་མི་650ནང་ལོགས་ནས་ཡང་ཨང་རིམ་དང་པོ་སོན་བཞག་འདི་ལ་ཡང་ང་ཚོའི་རླུང་འཕྲིན་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། ད་ཁྱེད་རང་ད་རྒྱལ་སྤྱིའི་གི་སྡིངས་ཆ་དེ་འདྲའི་ད་མིག་མངས་ཀྱི་རྩེད་འགྲན་དེ་འདྲའི་ཅིག་ནང་ལ་ཁྱེད་རང་མཉམ་ཞུགས་གནང་ཡོད་རེད། མཉམ་ཞུགས་གནང་བ་ནང་བཞིན་ཁྱེད་རང་ལ་ཨང་རིམ་དང་པོ་སོན་གནང་བཞག་རྒྱལ་སྤྱིའི་གི་སྡིངས་ཆ་དེ་འདྲའི་ཅིག་སྒང་ལ་ཡ་བོད་པའི་མིང་ཅིག་འཁྱེར་ནས་སོ་སོ་ལ་ཨང་རིམ་དང་པོ་ཐོབ་ཡོད་དུས་དམིགས་བསལ་ཚོར་བ་ག་རེ་འདྲ་ཞིག་བྱུང་གནང་སོང་། ཚོར་བ་སྐྱིད་པོ་བྱུང་སོང་། ཏ་རིག་18ནས་27བར་དུ་ཅེས་ཀྱི་འགྲན་བསྡུར་དེ་ནང་ལ་ཡ་རྩེད་ཙང་། ཨ་ནི་ཉི་མ་རྟག་པར་ཆུ་ཚོད་4-5རྩེད་རྗེས་ཨ་ནི་དཀའ་ལས་བརྒྱབ་ཙང་། ཨ་ནི་རྗེས་ལ་ཡ་དཀའ་ལས་བརྒྱབ་པའི་གྲུབ་འབྲས་དེ་ཐོན་ཙང་ཨ་ནི་སྐྱིད་པོ་ཞིག་བྱུང་སོང་། ཤེས་རབ་འོད་ཟེར་ལགས་ཆ་བཞག་པ་ཡིན་ན་ད་དེང་དུས་ཀྱི་གཞོན་སྐྱེས་ཅིག་ཆགས་བསྡད་ཡོད་རེད། ད་དེང་དུས་ང་ཚོ་བོད་པའི་གི་དེང་དུས་ཀྱི་གཞོན་སྐྱེས་མང་ཆེ་བ་ཅིག་ད་རྐང་རྩེད་སྤོ་ལོ་རེད། ལག་རྩེད་སྤོ་ལོ་རེད། པབ་ཇི་རེད། དེ་འདྲས་ལ་ཡ་མགོ་འཐོམས་བསྡད་ཡོད་དུས་ག་ལ་ཡ་ཤེས་རབ་འོད་ཟེར་ལགས་ཀྱིས་ད་རིག་པའི་རྩེད་མོ་ད་ཅེས་ལབ་དེ་དེ་འདྲས་ཅིག་ལ་དབྱིངས་ཐོག་མ་དེ་ག་འདྲས་འདྲ་ཅིག་སླེབས་སོང་། འདི་སྐོར་ལ་ཡ་ངོ་སྤྲོད་ཞིག་གནང་རོགས་གནང་། ལགས། ང་ཕུཊ་བོལ་དང་བྷ་སི་ཀེ་ཊི་བོལ་ཡ་རྩེ་ཡ་ད་རྩེ་ཤེས་ཀྱི་ཡོད། ཡིན་ནའི་ལས་གཅིག་ནས་དོ་སྣང་ཞེ་དྲག་མེད། གཉིས་ནས་རྩེ་ཡ་ཡག་པོ་ཞེ་དྲག་ཤེས་ཀྱི་མེད། རེད་སོང་ཙང་། ངས་ཅེས་དེའི་སྐོར་བཤད་པ་ཡིན་ན། སྔོན་མ་ང་མེ་ནོར་སྒང་བསྡད་དུས། ངའི་པཱ་ལགས་ཨ་མ་ལགས་ལ་ཡ་སྤོ་ལགས་གྲོགས་པོ་ཞིག་ཡོད་རེད། སྤོ་ལགས་དེ་ཁོ་རང་ལོ་ཆུང་ཆུང་ཡོད་དུས་ཁོ་རང་བསྡད་སའི་ས་ཆ་དེ་གི་ཅེས་ཅེམ་པི་ཡན་ཡིན་ཙང་། ཁོ་རང་ག་དུས་ཡིན་ནའི་ངའི་པཱ་ལགས་དང་ཨ་མ་ལགས་མཉམ་དུ་ཅེས་སྐོར་སྐད་ཆ་བཤད་ཀྱི་རེད། ང་ལས་མཚམས་མཚམས་ཨོ་ཁྱེད་རང་ཅེས་རྩེ་ན་ཡག་པོ་ཡོད་རེད། རིག་པ་ལ་ཡ་ཡག་པོ་ཡོད་རེད། ཀླད་པ་ལ་ཡ་ཡག་པོ་ཡོད་རེད། དེ་འདྲའི་གསུང་གི་རེད། དེ་འདྲའི་སོང་ཙང་རྗེས་ལ་ཡ། ཉིན་དང་པོ་ང་ལོ་5རེད་པ། དེ་དུས་དོ་སྣང་ཞེ་དྲག་མེད། ཡིན་ནའི་ལས་ལོ་ཆེར་ཆེར་འགྲོ་དུས་དོ་སྣང་མར་མར་ཕྱིན་སོང་། ལགས། ད་ད་ལྟ་བར་སི་ལོ་ན་ནང་ལོགས་ལ་ཡ་ད་རྩེད་འགྲན་དེ་འདྲའི་ཅིག་ནང་ལ་མཉམ་ཞུགས་གནང་ཡ་གི་བསམ་བློ་ཐོག་མར་འབྱོར་བ། བསམ་བློ་ཐོག་མ་དེ་ག་འདྲས་རྙེད་སོང་། ད་སོ་སོ་མར་མཉམ་ཞུགས་བྱེད་ག་འགྲོ་དུས་ག་ལ་ཡ་ཆ་རྐྱེན་ག་འདྲས་འདྲ་བོ་ཅིག་ཚང་དགོས་ཡོད་ན། ཨོ་འདི་རེད་ཤག་ཡང་ན་ངས་ད་ལྟ་ཅེས་རྒན་ལགས་ཡོད་རེད། ཨ་ནི་ཁོ་རང་གིས་ང་ལ་ཡ་དེ་འདྲས་ཡོད་རེད་གསུངས། ཨ་ནི་ཆ་རྐྱེན་དམིགས་བསལ་གང་ཡང་དགོས་མ་རེད། འདི་ལ་ཡ་སྒོར་མོ་45ཅིག་སྤྲད་དགོས་རེད། ཨ་ནི་ཆུ་ཚོད་4དང་ཕྱེད་ཀ་ལ་ཡ་ས་ཆ་ཅིག་འགྲོ་དགོས་རེད། ཅེས་རྩེ་ག་འགྲོ་དགོས་རེད། ཨ་ནི་ད་ག་རང་རེད། ལགས་འོང་། དེ་ནི་ཅེས་ཀྱི་རྩེད་མོ་འདི་ད་རིག་པའི་གི་རྩེད་མོ་ནང་ནས་ད་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ང་ཚོའི་གི་རིག་པའི་གི་ད་ནུས་སྟོབས་འཕེལ་ཆེད་དུ་ད་ཅེས་འདི་ད་ང་ཚོའི་གི་རྩེད་བསྡད་ཡོད་རེད། ད་ཤེས་རབ་འོད་ཟེར་ལགས་ཆ་བཞག་པ་ཡིན་ན་ད་ཅེས་ཀྱི་རྩེད་འགྲན་པ་ཅིག་ཆགས་བསྡད་ཡོད་རེད། འདི་ནང་ནས་ད་རྩེད་འགྲན་པ་ད་དྲག་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་ར། ད་ཨེ་འདྲས་ཅིག་ཆགས་བསྡད་དུས། ཅེས་འདིའི་གི་བསམ་བློ་བཏང་སྟངས་ཤིག་ཡོད་རེད་བ། འདིའི་གི་སོ་སོའི་གི་མི་ཚེ་གི་ད་ཉིན་རེ་གི་བྱ་གཞག་རེད། ཡང་མིན་ན་སོ་སོའི་གི་སློབ་སྦྱོང་གནང་ཕྱོགས་ཡོད་ར། ད་ཁྱེད་རང་འཛིན་གྲྭ་9པ་འདྲ་བོ་ཅིག་རེད་གསུངས་གནང་སོང་། ད་སོ་སོའི་གི་སློབ་སྦྱོང་བྱེད་སྟངས་འདི་འདྲས་ལ་ཡང་ཕན་ཐོགས་ཀྱི་ཡོད་ན། ཕན་ཐོགས་ནི་ད་སྤྱིར་བཏང་ཅེས་ཀྱི་ཟེར་ཡ་དེ་ཕན་ཐོགས་མང་པོ་ཡོད་རེད། ཡིན་ནའི་ལས་དཔེར་བཞག་པ་ཡིན་ན་གཅིག་ནས་བློ་རྩེ་གཅིག་སྒྲིམ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། གཉིས་ནས་བཟོད་བསྲན་བྱེད་ཡ་དཔེ་གལ་ཆེན་པོ་རེད། ད་དུང་སེམས་པ་མ་གཡེང་ཡ་དེ་གལ་ཆེན་པོ་རེད། དེ་སློབ་སྦྱོང་ལས་ད་ག་རང་ཕན་ཐོགས་ཡོད་རེད། ང་ཚོ་སློབ་སྦྱོང་བྱེད་དུས་བློ་རྩེ་གཅིག་སྒྲིམ་བྱེད་ཡ་གལ་ཆེན་པོ་རེད། ང་ཚོ་བཟོད་བསྲན་བྱེད་ཡ་གལ་ཆེན་པོ་རེད། ང་ཚོ་སེམས་པ་མ་གཡེང་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ངའི་བསམ་པ་ལ་ཡ་ཅེས་ཕན་ཐོགས་མང་པོ་ཡོད་རེད། ཡིན་ནའི་ལས་དཔེ་ར་བཞག་པ་ཡིན་ན་དེ་ཚོ་ཡག་ཤོས་རེད་ཤག་ལགས། ད་ད་ལན་ད་ཤེས་རབ་འོད་ཟེར་ལགས་ཀྱིས་ད་མི་650གི་ཁོངས་ནས་ད་ཁྱེད་རང་ཨང་དང་པོ་རྩེ་གྲ་འདི་ལེན་རེད། ད་འདི་ཡིན་དུས་ག་ལ་ཡ་ཁྱེད་རང་གི་ངོས་ནས་ད་འདི་དུས་སྐབས་ལ་ཡ་ར་ད་ཅེས་འདི་རང་གི་བརྒྱུད་བྱས་སོ་སོ་གི་མ་འོངས་མདུན་ལམ་ཅིག་བཟོས་གནང་ཡ་དེ་འདྲ་དྲན་གནང་སོང་བས། ཨོ་ད་ལྟ་ང་ཅེས་དངོས་གནས་རྩེད་རྗེས་ལོ་2འགྲོ་འགྲོ་འདུག་ཨ་ནི་འདི་འདྲ་སོང་ཙང་ད་རྗེས་མ་མ་འོངས་པ་ལ་ཡ་ག་རེ་ཆགས་འགྲོ་ཡོད་མེད་ད་ལྟ་ངས་ཤེས་ཀྱི་མེད། ཡིན་ནའི་ལས་ང་ཆེན་པོ་ཆགས་དུས་ཅེས་རྩེད་མཁན་མཁས་པ་ཅིག་ཆགས་ཡ་ལ་ཡ་དཀའ་ལས་རྒྱག་གི་ཡོད། ཨ་ནི་རེ་བ་ཡོད། དེ་འདྲ་སོང་ཙང་རྗེས་མ་ག་རེ་ཡོང་གི་ཡོད་མེད་ད་ལྟ་ངས་ལབ་ཐུབ་ས་མ་རེད། ཡིན་ནའི་ལས་ རེ་བ་ཡོད། རྗེས་མ་ཆེན་པོ་ཆགས་དུས་ཅེས་རྩེད་མཁན་ཆགས་ཡ་ལ་ཡ་རེ་བ་ཡོད། ལགས་འོང་། ད་ཤར་བིས་ལགས་ད་ད་ལྟའི་ཆ་ལ་རྒྱལ་སྤྱིའི་གི་ད་མིག་མང་གི་རྩེད་འགྲན་འདིའི་ནང་ལོགས་ལ་སོ་སོ་ཨང་དང་པོ་ཅིག་ལེན་གནང་ཡོད་རེད། འདི་ཨང་རིམ་དང་པོ་ལེན་གནང་ཡ་ཤོར་བ་འདི་སོ་སོ་དོ་བདག་རང་གི་དབྱིངས་རང་རེད་པས། ཡང་ན་སོ་སོ་ཕ་མ་གི་མཐུན་འགྱུར་སྦྱར་བྱས་ད་སོ་སོ་ཅེས་ཀྱི་འཛིན་གྲྭ་ཁྲིད་དེ་འདྲས་བྱས་གནང་ཡོད་ན་ག་འདྲས་གནང་ཡོད་ན། ཨོ་ངའི་བསམ་པ་ལ་ཡ་དེ་རིང་གི་ཅེས་འགྲན་བསྡུར་འདི་ཨང་ཀི་དང་པོ་ལེན་ཡ་དེ་དེ་ལ་ཡ་རྒྱུ་གསུམ་ཡོད་རེད། གཅིག་ནི་ང་རང་རང་གི་དཀའ་ལས་བརྒྱབ་པ་གཅིག་བྱས། ད་དུང་སློབ་སྦྱོང་བྱེད་ཡ་ཅིག་ཡོད་རེད་པ། གཉིས་ནས་ངའི་པཱ་ལགས་ཨ་མ་ལགས་ཀྱིས་རྒྱབ་སྐྱོར་བྱས་པ་གཅིག་གཉིས་བྱས། ཡང་མཚམས་མཚམས་ཅེས་འགྲན་བསྡུར་ལ་ཡ་དུས་ཚོད་བཏང་དགོས་རེད། ད་དུང་དངུལ་བཏང་དགོས་རེད། དེ་འདྲ་སོང་ཙང་དུས་ཚོད་བཏང་དགོས་ས་ལ་ཡ་བཏང་གི་རེད། ཨ་ནི་དངུལ་བཏང་ས་ལ་བཏང་གི་རེད། དེ་འདྲ་སོང་ཙང་ངའི་པཱ་ལགས་ཨ་མ་ལགས་རྒྱབ་སྐྱོར་མེད་པ་ཡིན་ན་ཨ་ནི་ངའི་ཅེས་འགྲན་བསྡུར་དེ་ཡ་གཅིག་བྱས་ན་ཐོབ་ཡོད་ཀྱི་མ་རེད། ད་དུང་ང་བདུན་ཕྲག་གཅིག་ལ་ཡ་ཆུ་ཚོད་1་ཅེས་ཀྱི་འཛིན་གྲྭ་ལ་འགྲོ་གི་ཡོད། དེ་འདྲ་སོང་ཙང་ངའི་བསམ་པ་ལ་ཡ་ཅེས་ཀྱི་འགྲན་བསྡུར་དེ་ཨང་ཀི་དང་པོ་ལེན་ཡ་ལ་ཡ་ང་གཅིག་པོ་དཀའ་ལས་བརྒྱབ་པ་མ་རེད། ངའི་པཱ་ལགས་ཨ་མ་ལགས་ཀྱི་རྒྱབ་སྐྱོར་དང་ཨ་ནི་ངའི་རྒན་ལགས་ཀྱི་དཀའ་ལས་བརྒྱབ་པ་དེ་ཐུགས་རྗེ་བཀའ་དྲིན་གྱིས་དེ་རིང་ངའི་ཅེས་འགྲན་བསྡུར་དེ་ཐོབ་པ་རེད། ལགས། ད་ཤར་བིས་ལགས་ད་ང་ཚོའི་བོད་པའི་སྤྱི་ཚོགས་ཁྲོད་ལ་ཡ་ཅེས་ལབ་ཡ་དེ་ད་སྦྱོང་བརྡར་རང་བྱས་བྱས་ཡར་རྒྱས་བཏང་ཡ་ཅིག་ང་ཚོའི་གི་ད་ཤེས་དགོས་རེད། ད་ཡིན་ནའི་ད་ཞིབ་ཕྲ་ཅིག་མར་ལྟ་ག་འགྲོ་དུས་ཅེས་ལབ་ཡ་ད་ཉི་མ་རྟག་པར་རིག་པ་གསར་པ་ཅིག་བཏང་དགོས་ཡོད་དུས་དེབ་ཀློག་ཡ་དེ་འདྲས་དཔེ་མང་པོ་ཡོད་ས་རེད། ད་རིག་པ་གསར་པ་བཏང་ཡ་ལ་དེབ་ཀློག་ཡ་ད་དེ་འདྲས་དཔེ་མང་པོ་གནང་དགོས་ཡོད་ས་རེད། ད་ཁྱེད་རང་གི་ངོས་ནས་ད་ཅེས་དེ་སྦྱོང་བརྡར་རང་བྱས་བྱས་ཡར་རྒྱས་བཏང་གི་ཡོད་ན་ཡ་དེབ་ཀློག་དེ་འདྲས་བྱས་ནས་ག་འདྲས་བྱས་ནས་གནང་གི་ཡོད་ན་ཡར་རྒྱས་བཏང་ཡ་དེ་ལ། ཨོ་ང་སློབ་གྲྭ་ཚར་བའི་ཞོར་ལ་ཡ་ང་ཅེས་རྩེ་གི་ཡོད་པ། ཆུ་ཚོད་1-2་རྩེ་གི་ཡོད། ད་དུང་དེབ་ཀློག་གི་ཡོད། ལགས། ད་ཡང་ད་ཉེ་ཆར་གྱི་ད་འཛམ་གླིང་ནང་ལ་ད་ཅེས་ཀྱི་ད་འགྲན་བསྡུར་ཆེ་ཁག་ཡོད་རེད་བ། དེ་འདྲས་ད་ལྟ་གྲུབ་ཚར་རེད། ད་འདིའི་ནང་ལོགས་ནས་ད་ཤར་བིས་ལགས་ཀྱི་རྩེད་འགྲན་པ་དགའ་ཤོས་ད་ད་མེག་ནས་ཁཱལ་སན་ཡོད་རེད། པ་རག་ཡོད་རེད། ད་འདི་ཚོ་ནང་ནས་ད་ཁྱེད་རང་གི་ངོས་ནས་ད་རྩེད་འགྲན་པ་དགའ་ཤོས་འདྲ་བོ་སུ་ཡིན་ན། ཨོ། ངའི་རྩེད་འགྲན་པ་དགའ་ཤོས། ཨོ་ཧི་ཀ་རུ་ན་ཀ་མུ་ར་རེད། ཁོ་རང་གི་སྐད་ཆ་བཤད་སྟངས་དང་རྩེད་མོ་རྩེ་སྟངས་དེ་ང་དགའ་པོ་ཞེ་པོ་ཞིག་ཡོད། ལགས། ད་རྩེད་འགྲན་ཨེ་འདྲས་མང་པོ་ཞིག་ནང་ལ་ད་ཁྱེད་རང་མཉམ་ཞུགས་གནང་ཡོད་དུས་ག་ལ་ཡ། རྩེད་འགྲན་འདི་ད་སྔ་ཕྱི་དྲན་པ་བརྗེད་ས་མ་རེད་ལབ་ཡ་དེ་འདྲས་འདུག་ཚོར་བ་སྐྱིད་དྲགས་ཡ་དེ་འདྲས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སེ། ད་ལོ་སྤྱི་ཟླ་4་པ་ལ་ཡ་ང་བདུན་ཕྲག་གཅིག་སྦར་སེ་ལོ་ན་ཕྱི་ལོགས་ལ་ཡ་ཀ་ཏ་ལུ་ཉ་གཞོན་ནུའི་འགྲན་བསྡུར་ལ་ཡ་ཅེས་རྩེ་ག་ཕྱིན་པ་ཡིན། དེ་དུས་དཔེ་སྐྱིད་པོ་བྱུང་སོང་ནས་ངས་first time སུ་རེ་རྩེ་ག་ཕྱིན་པ་ཡིན། ཨ་ནི་ང་རང་བསམ་པ་ལ་ཡ་ད་འདི་གཅིག་བྱས་ན་ཅེས་ཀྱི་འགྲན་བསྡུར་གཞན་དག་ནང་བཞིན་ཡིན་གྱི་རེད་བསམ་སོང་། ཡིན་ནའི་ལས་དེ་འདི་ལྟར་ཅེས་རེད་མི་འདུག་དཔེ་སྐྱིད་པོ་བྱུང་སོང་། ལགས། ད་ཤར་ལགས་ད་སོ་སོ་གི་ད་བྱེད་ཕྱོགས་ག་རེ་ཡིན་ནའི་ད་སྐུ་ལས་ད་ཡོད་ར། ད་ཅེས་ལ་ད་སོ་སོ་གི་ད་དཀའ་ལས་ཆེ་ཤོས་འདྲ་བོ་བརྗོད་ར། ད་ང་འདི་ད་དཔེ་དཀའ་ལས་འདུག་ཅེས་ནང་ལ་དཀའ་ལས་འདུག་ལབ་བརྗོད་ར། ད་ང་བཟོད་བསྲན་བྱས་དཀའ་ལས་འདུག་ལབ་བརྗོད་ར། དེ་སྐོར་ལ་ཡང་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སེ། ང་ད་ལྟ་འདི་སྐོར་བཤད་པ་ཡིན་ན་ང་རང་བསམ་པ་ལ་ཡ་མཚམས་མཚམས་ཐོབ་ཀྱི་ཐོབ་ཀྱི་ཤོར་འགྲོ་གི། རྒྱུ་མཚན་ནི་ང་རང་ཡིད་ཆེས་ཆེ་དྲགས་བྱས་ཤོར་འགྲོ་གི། ད་སོ་སོ་རང་གི་ད་ཐོབ་ས་རེད། ཁོ་རང་ད་ཤོར་འགྲོ་གི། ག་རེ་ཡིན་ནའི་ཐོབ་ས་རེད་བསམ་བྱས། དེ་འདྲའི་བསམ་བློ་བཏང་དུས་ཨ་ནི་ཤོར་འགྲོ་གི། ཨ་ནི་ཤོར་འགྲོ་དུས་སེམས་པ་སྐྱོ་པོ་དེ་འདྲའི་ཆགས་འགྲོ་གི་འདུག་ལགས། ད་ཤར་བིས་ལགས་ཀྱིས་ད་ད་ལྟ་གསུངས་པ་ནང་བཞིན་རེད། ད་རྩེད་འགྲན་ད་ལོ་ཁོ་རང་ལ་རྩེད་འགྲན་ཆེ་གཉིས་ནང་ལ་ད་ཁྱེད་རང་མཉམ་ཞུགས་གནང་ཤག་ད་མ་འོངས་པ་རྩེད་འགྲན་ཆེ་ཁག་དེ་འདྲའི་ནང་ལ་མཉམ་ཞུགས་གནང་ཡ་གི་འཆར་གཞི་འདྲ་བོ་ཅིག་ཡོད་ན། ད་ལྟ་ད་ལོ་ཤིང་མེད་ཡིན་ནའི་ལས་ལོ་རྗེས་མ་གཅིག་བྱས་ན་ཡང་བསྐྱར་ང་མུ་མཐུད་བྱས་ཀ་ཏ་ལུ་ཉ་གཞོན་ནུའི་འགྲན་བསྡུར་ལ་ཡ་ཅེས་རྩེ་ག་འགྲོ་མཁན་ཡིན། ཨ་ནི་རྗེས་མ་ང་ཆེན་པོ་ཆགས་དུས་ཅེས་རྩེ་མཁན་མཁས་པོ་ཅིག་ཆགས་སོང་ན་ཡང་སི་པེན་གྱི་National Championship ལ་ཡ་འགྲོ་བའི་རེ་བ་ཡོད། ལགས་འོང་། ད་ཤར་བིས་ལགས་ད་ད་ལྟ་ཁྱེད་རང་གིས་ད་མི་650་ནང་ལོགས་ནས་ཁྱེད་རང་བོད་པ་གཅིག་པུ་ཅིག་ཆགས་ཡོད་དུས་ག་ལ་ཡ་ཕ་གི་ལ་ད་རྒྱལ་ཁབ་ཡོད་སྐྱོ་ཅིག་དང་མེད་སྐྱོ་ཅིག་བར་དུ་ལ་ཡ་ཁྱད་པར་གཟིགས་གནང་སོང་བས། ཨོ། གཅིག་ནས་ཁྱད་པར་མཐོང་མ་སོང་། ང་རང་བསམ་པ་ལ་ཡ་ཡག་པོ་རེད་བསམ་གྱི་འདུག་ང་ད་ལྟ་ང་ཚོ་བོད་རྒྱལ་ཁབ་མེད་པའི་མི་སོང་ཙང་རྒྱལ་ཁབ་ཡོད་པའི་མི་མཉམ་དུ་རྩེ་ཐུབ་པས་དེ་ཨ་ནི་དཔེ་ཡག་པོ་རེད་བསམ་གྱི་འདུག་ལགས་འོང་། ད་ད་ལྟ་ཅེས་ལ་དུས་ཚོད་མང་པོ་ཅིག་བཏང་དགོས་དུས་སློབ་སྦྱོང་བྱེད་ཕྱོགས་ལ་ད་སོ་སོ་གི་གནོད་དེ་འདྲ་སྐྱེལ་དེ་འདྲ་ཨེ་འདྲ་བྱུང་འདུག་ ད་ལྟ་གང་ཡང་བྱུང་མ་སོང་། ང་ནམ་རྒྱུན་ཆུ་ཚོད་1-2རྩེ་གི་ཡོད། སློབ་སྦྱོང་ཚར་བའི་གཞུག་གུ་ལ་ཡ་རྩེ་གི་ཡོད་ཙང་། སྔོན་དང་པོ་ང་རང་རང་སྦྱོང་བྱེད་དགོས་ཡ་དེ་བྱས། རྗེས་ལ་ཡ་དུས་ཚོད་ལྷག་སོང་ན་ཨ་ནི་ཅེས་ལ་ཡ་ཅེས་རྩེད་མོ་རྩེ་གི་ཡོད། རེད་སོང་ཙང་ད་ལྟ་གནོད་སྐྱེལ་སྐྱེལ་མ་སོང་། ཐུགས་རྗེ་གནང་། དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་གནང་།